དེ་ནས་ཁྱེད་ཚོ་སྙན་ངག་གྱེར་འདོན་ག་འདྲས་བྱེད་ད་ལྟ་གིན་ད་ང་། དེ་རིང་ཨ་མཆོག་བུ་རམ་ཟེར། ཨ་མཆོག་བུ་རམ་ལབ་རེད་ང་ཚོ་ཕ་ཡུལ་ལ། ཨ་མཆོག་བུ་རམ་རང་བྱེད་ཀྱིན་ད་ད། དེ་ཡང་དྲ་རྒྱ་འདི། གཉིས་ད་སོ་སོ་གོ་དེ། འགྲོ་གོ་གི་མ་ད། གོ་གི་ལ། ཨོ་ད་གོ་འདུག་ད་འགྲོ་གི་ས་རེད། གོ་འདུག་ཡ། ང་ཚོ་གོ་མི་འདུག་ག་རེ། གོ་དེ། ཨོ་ད་སྐད་གོ་མི་འདུག་མི་འདུག་རྒན་ལགས། ཨོ་ཡ་ཡ། མི་འདུག་ཡ་ཡ། ད་ནི་སྐད་གོ་བ་བྱེད་ཀྱིན་ད། སྙན་ངག་གྱེར་འདོན། སྙན་ངག་གྱེར་འདོན། ཡ། གསན་བཞིན་པའི་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་གོ་ད། གུས་མོ་ནི་ཐེངས་འདིའི་ལེ་ཚན་སྙན་སྒྲོན་པ་ཚེ་ལྷ་མོ་ཡིན། ད་ཐེངས་ལེ་ཚན་འདིའི་ནང་ལ་ཡིན་ན་གུས་མོས་ཁྱེད་རྣམ་ཚོའི་སྙན་ལམ་དུ་རྩོམ་པ་པོ་གངས་མོ་ཆར་ལགས་ཀྱིས་བརྩམས་གནང་བའི་གྱེས་ས་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ་ཞེས་པའི་སྙན་རྩོམ་དེ་འདྲ་ཞིག་སྒྲོག་སྦྱང་ཞུ་གི་ཡིན་པས། དེ་དོན་རྣམས་ལྷན་རྒྱས་ཚོས་ཐུགས་གཤིས་བདེ་བདེ་ལྷོད་ལྷོད་ངང་གསན་གནང་ཡོད་ཞུ། བདེ་ལེགས། བཀྲ་ཤིས་བདེ་ལེགས། ལོ། བཀྲ་ཤིས་བདེ་ལེགས། དུས་ཚོད་ནི་གསབ་ཏུ་མེད་པའི་རྟ་ཕོ་ཞིག་ དགོངས་དག་རྒན་ལགས། ང་ཏོག་ཙམ་རྗེས་ལ་ཐོན་སོང་། ལག་པས་བཟུང་དཀའ་ཨོ་གལ་མི་འདུག་གལ་མི་སྐབས་རེ་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་བྱུང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གིན་ཡོད། མཐོ་སྒང་འདིའི་ནམ་ཟླ་ཅི་འདྲའི་འགྱུར་ལ་ཡང་། རང་སེམས་བརླ་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞལ་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། གྱེས་ས་དེ་རང་ནས་ཡར་ལངས་ཤོག་ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཞིག་ཡིན་ལ། དེ་བས་འདིའི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི་མིའི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅིས་མི་འདྲ། དེས་ན། གནའ་མི་བོད་ཀྱི་གཏམ་དཔེ་ལའང་། མི་ཚེ་རིང་པོ་སྐྱིད་གསུམ་སྡུག་གསུམ་དང་། ལྕེ་གཉིས་རིང་པོ་དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་འགྲོ་ལམ་ནི་ཕངས་པ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི། ང་ཚོའི་མདུན་གྱི་ཐབས་ལམ་བཟང་ཤོས་ནི་གང་དུ་གྱེས་པ་དེ་རང་ནས་ཡར་ལངས་རྒྱུ་ལས་མེད། ཐེངས་གཅིག་གྱེས་ན་ཐེངས་གཅིག་ལངས་རྒྱུ་དང་། ཐེངས་100་གྱེས་ན་ཐེངས་100་ཡར་ལངས་ཤོག་གྱེས་ཀྱིན་གྱེས་ཀྱིན་ང་ཚོའི་རིག་སྟོབས་འཕེལ་སྲིད་ལ། ལངས་ཀྱིན་ལངས་ཀྱིན་ང་ཚོའི་གཤོག་རྩལ་ཡང་རྒྱས་སྲིད། དེས་ན། སྐྱིད་སྡུག་སྤེལ་མའི་མི་ཚེའི་འགྲོ་ལམ་སྟེང་། ང་ཚོར་རྨས་སྐྱོན་ཕོག་སྲིད་ཀྱང་། དགའ་སྐྱོ་འདྲེས་མའི་འཚོ་བའི་གར་སྟེགས་ཁྲོད། ང་ཚོར་ནམ་ཡང་བློ་འགྱོད་མེད། གྱེས་ས་དེ་རང་ནས་ཡར་ལངས་ཤོག་ཨ་མའི་བུ། སྐབས་རེ། མི་ཚེའི་རྙོག་ཟིང་གིས་ཁྱེད་ཉིད་བློ་ཕམ་དང་ཡིད་ཆད་འབྱུང་ངེས་ལ། སྐབས་རེ། འཚོ་བའི་དཀའ་སྡུག་གིས་ཁྱེད་ཉིད་སེམས་སྡུག་དང་མིག་ཆུའང་ཤོར་སྲིད། ཡིན་ནའི། འཚོ་བ་ཟེར་བ་ཅི་འདྲའི་དགོད་བྲོ་བ་ཞིག་རེད་ཨང་། འཚོ་བའི་ངོ་རིས་ཁྲ་ཁྲ་དེའི་མདུན་དུ་ང་ཚོར་དཀའ་སྡུག་དང་ཕམ་ཁ། ནོར་འཁྲུལ། ཡིད་ཆད། བློ་ཕམ་སོགས་གང་འདྲ་ཞིག་བྱུང་ཡང་། ང་ཚོས་ཁོ་ལ་གནས་ལུགས་རྒྱུ་མཚན་ཤོད་ས་མེད་ལ། དེ་ལས་ལྡོག་སྟེ་ཁོས་ང་ཚོར་འགྲམ་ལྕག་ཚ་པོ་རེ་གཞུས་ཏེ། ང་ཚོའི་ཤེས་རིག་དང་། མྱོང་བ། ངང་རྒྱུད། སྙིང་སྟོབས་སོགས་ལ་ཚོད་ལྟ་ཁོ་ན་བྱེད། དེས་ན། ང་ཚོ་གྱེས་སྲིད་ཀྱང་བློ་འགྱོད་མེད། ང་ཚོ་ཕམ་སྲིད་ཀྱང་སྡུག་སྐད་མེད། འགྱེལ་ནས་རྨ་ཁ་ཆགས་ཀྱང་ཡར་ལངས་ནས་མུ་མཐུད་མདུན་དུ་བསྐྱོད་དགོས་ལ། ཕམ་ནས་མིག་ཆུ་ཐོན་ཀྱང་ངུས་ཟིན་རྗེས་མིག་ཆུ་གཙང་མར་ཕྱིས་ཏེ་མུ་མཐུད་མདུན་དུ་བསྐྱོད་དགོས། གང་ལྟར། ཨོ་ལགས་སོ། ད་ག་རེ་རེད་ཟེར་ན་འདི་ང་ཚོ་བསླབ་བྱ་རེད། ད་གལ་སྲིད་ཅིག་ཨ་ནི་སོ་སོ་ཕམ་ཁ་རག་སོང་ན། གལ་སྲིད་ལས་ཀ་ལས་མ་ཐུབ་ཚུལ་སོ་སོ་སྐྱོ་པོ་འདྲ་ཆགས་སོང་ན། དེ་ག་རང་སྐྱོ་པོ་ཆགས་པ་དེ་ག་རང་གིས་ཁོ་ཡར་སེམས་ཤུགས་སྤར་ནས་ཡར་ལངས་དགོས་ཡ་རེད། སོ་སོ་མི་རིགས་དོན་དག་ཡིན་ན་དེ་ག་རང་སེམས་ཤུགས་སྤར་ནས་འགྲོ་དགོས་རེད་ཟེར། འོ་དེ་རེད། ད་རྩོམ་སྙན་པོ་ཤོད་རེད་འདི། ད་ཡིན་ན་ད་སྐད་སྙན་པོ་མ་ཅིག་གི་ད་སུས་གཏོང་ཀློག་ཡིན། སྙན་ངག་པ། སྙན་ངག་པ། སྨྱུག་ཐོགས་པ། སུས་ཀློག་ཡིན། དང་པོ་ང་ཚོ་ཕྲུ་གུ་གཅིག་གིས་ཀློག་ཡིན་པས་མིན་ན། ད་ཡིན་ན་ངས་ཡག་པོ་ཞིག་ཀློག་ཤེས་ས་མ་རེད་བསམ་བསམ་རེད་འདུག་ག་འདྲས་ཀློག་སུས་ཀློག་ཡིན། ངས་དང་པོ། ལག་པ་བརྐྱང་གི་ཡིན་པས། ཡ་དེ་རིང་ལག་པ་བརྐྱང་མཁན་མི་འདུག་ད་སྙན་ངག་པ་དེ་ཚོ། ཡ་ཡ། བསྟན་འཛིན་ཟླ་བ་ལགས་ཀྱིས་ཀློག་ན། བསྟན་འཛིན་ཟླ་བོ་སྦྱངས་ཡོད་ར། ད་ངས་ཁྱོད་ཀློག་བཅུག་ཡིན་ད། ངས་དང་པོ། ལགས་སོ་རྒན་ལགས། ཨོ་ལགས་སོ། ཡ། མཐོང་གི་འདུག་བ། མཐོང་གི་འདུག་རྒན་ལགས། དུས་ཚོད་ནི་ས་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་ག་ལ་སྐབས་རེ་རང་སེམས་ཀྱི་ཁ་ལོ་ཡི་ཡང་འཇུ་དཀའ། ཆུ་གཙང་ཞིག་ལ་ཡར་རྐྱང་ཟམ་རྒྱུད་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གི་ཡོད། མཐོ་སྒང་འདི་ཡི་ནམ་ཟླ་ཅི་འདྲའི་འགྱུར་ལའང་། རང་སེམས་བརླ་ན་གང་ནས་འབྲི། དུས་དང་ས་ཆ་གང་དུ་བཞེས་ནས། དོན་དག་སྟོན་རྒྱུ་མ་བརྗེད་པ་གནང་རོགས། འགྱེལ་ས་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ། སུ་རེད། རྒྱབ་ལོགས་དེ་ཏོག་ཙམ་བཀག་རོགས་བྱེད། སུ་རེད། བསྟན་འཛིན་ཟླ་བོ། སྐད་ཆ་འདི་ནི་ང་ཚོ་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པའི་ཞིག་ཡིན་ལ། དེ་བས་འདི་ཡི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི་མི་ཡི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་བའི་གོ་ལ་ཞིག་དང་ཅིས་མི་འདྲ། དེ་ནས་གནའ་མི་བོད་ཀྱི་གཏམ་དཔེ་ལའང་། མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་། གཅིན་སྙི་རིང་པོར་དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོ་མ་འོངས་པའི་མི་ཚོ་འགྲོ་ལམ་ནས་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོ་མདུན་ལམ་གྱི་ཐང་ལམ་ཡག་ཤོས་ནས་གང་དུ་མཇལ་བ་དེ་རང་ནས་ལངས་རྒྱུ་ལས་མེད། དཔེ་ཡག་པོ་ཐུགས་རྗེ་ཆེ། བསྟན་འཛིན་ཟླ་བོ་དཔེ་ཡག་པོ་ཀློག་འདུག་ཐུགས་རྗེ་ཆེ་ཟེར་ཡིན་ད། དེ་ལ་ང་ལ་ཡིན། སུ་ཡིན་པ། བསྟན་འཛིན་ཆོས་དབྱངས། ཨོ་བསྟན་འཛིན་ཆོས་དབྱངས། དེ་རིང་ལྷ་སའི་སྐད་རང་རྒྱག་དགོས་རེད་ད་བསྟན་འཛིན་ཆོས་དབྱངས། དེ་རིང་གཅིག་པ་གཅིག་རྐྱང་རྒྱག་ཐུབ་ས་མ་རེད་ཀྱི་ན། དེ་མ་རེད་ད་ཁྱད་ཡོད་མ་རེད། གླང་དར་མ་ང་ཚོ་སྦྱང་དགོས་ར། ད་དུང་དེ་ཡང་དེ་ཚོ་རྒྱབ་ལོགས་ས་མཐའ་མེད། ཨོ་དགོངས་དག་དེ་དེ་ཡ། ཡ། དུས་ཚོད་ནི་བསམ་ཐབས་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེར་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གིན་ཡོད། མཐོ་སྒང་འདིའི་ནམ་ཟླ་ཅི་འདྲའི་འགྱུར་སླ་ཡང་། རང་སེམས་བརླན་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་བཞག་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། རྗེས་ས་དེ་རིང་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཞིག་ཡིན་ལ། དེ་བས་འདིའི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། འཆི་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི་མིའི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་གི་རི་མོ་དང་། དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅིས་མི་འདྲ། དེས་ན་གནའ་མི་བོད་ཀྱི་གཏམ་དཔེ་ལའང་མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་། སྐྱིད་ཉིན་རིང་པོར་དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་འགྲོ་ལམ་ནི་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོའི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འགྱེལ་བ་དེ་རང་ནས་ལངས་རྒྱུ་ལས་མེད། དཔེ་ཡག་པོ་ཐུགས་རྗེ་ཆེ། ད་སྙན་ངག་ཀློག་དུས་ལ་ཡ་ག་རེ་འདུག་ཟེར་ན་སེམས་ནང་ལ་ཡ་རེད་བ། ཅིག་སྙན་ངག་ཀློག་འོང་དུས་ལ་ཡ་སེམས་ནང་ལ་ཡ་དགའ་ཞེན་འདྲ་ཅིག་ཡང་དེ་དགོས་ཀྱི་འདུག་དེ་ཡོད་སོང་དུས་ལ་ཡ་སྐད་བཀྱག་ཡག་དེ་ཚོ་ཡང་ཡར་བཀྱག་ཐུབ་པའི་གི་ཕན་ཐོགས་འདུག་ད་དཔེ་དེ་ཁོ་སྙན་ངག་ནང་ལ་མེད་པ་ཅིག་ཕར་ཞུགས་ནས། འོ་དེ་འདྲས་བྱེད་དུས་ཡང་ཁྱད་པར་ཅིག་འདུག་ད། ཀློག་དུས་ལ་ཡ་ཁྱད་པར་དཔེ་འདུག་ད་སྙན་ངག་རྒྱབ་དུས་དེ་ཁྱད་པར་ཞིག་ཡོད་ར། ཡ་དེ་ནས་སུ་ཡིན། རྒྱབ་ལོགས་ནས་སྐད་ཤུགས་རྒྱབ་ཡ། དགོངས་དག་རྒན་ལགས། ཨོ་ཁེ་མི་འདུག་ཁེ་མི་འདུག་ལ་ད་གསུང་ད་སུ་ཡིན། ད་གིན་ལག་པ་ཅིག་བཀྱགས་སོང་གང་ཞིག་ང་ཚོ་རོགས་པ་ཅིག་དེ་ལག་པ་ཁྱེད་ལ་ཅིག་ཏིང་ཆུང་ལོ་དུས་ནས་ང་མཐོང་མ་སོང་། ལོ། ང་ཏིང་ཆུང་ལོ་དུས་ནས་ང་སི་ཀི་རིན་ཤེར་མཐོང་མ་སོང་། ལགས་སོ་ལགས་སོ་ལགས། བསྟན་འཛིན་སྒྲོལ་དཀར་ག་པར་ཡོད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཀློག་ཡིན་པས། མ་རེད། ང་ལ་ཉི་ཁྲོ་སོང་། ང་སི་ཀི་རིན་ཤེར་མཐོང་མི་འདུག་ག་རེ་རེད་ཁྱོད། གཞན་དག་དེ་ཚོ་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་རྒན་ལགས། ང་རང་གི་ཁ་པར་གང་བྱས་ཡོད། ང་ད་ང་སྤུན་ཀྱག་ནང་ལ་ཡོད་དེ་ཕྱིན་ནས། རེད་རེད་རེད་རེད། ཡ་བསྟན་འཛིན་སྒྲོལ་མ་ཡིན་པས། ཡ། དུས་ཚོད་ནི་བསམ་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེར་རང་སེམས་ཀྱི་ཁ་ལོ་ཡང་། ལག་པས་བཟུང་དཀའ་ལ་སྐབས་རེར་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གིན་ཡོད། མཐོ་སྒང་འདིའི་ནམ་ཟླ་ཅི་འདྲའི་འགྱུར་སླ་ཡང་རང་སེམས་བརླག་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞལ་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། གལ་ས་དེ་རང་ནས་ཡར་ལངས་ཤོག་ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཡིན་ལ། དེ་བས་འདིའི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། འཆི་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཅི་ཙམ་འདུས་ཡོད། མ་གཞི་མིའི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅིས་མི་འདྲ། དེས་ན། གནའ་མི་བོད་ཀྱི་གཏམ་དཔེ་ལའང་མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་གཅིག་ཡུན་རིང་པོར་དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་འགྲོ་ལམ་ནི་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོའི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འགྱེལ་བ་དེ་རང་ནས་ལངས་རྒྱུ་ལས་མེད། ཨོ་དཔེ་ཡག་པོ་ཀློག་ད་དངོས་གནས། ཡ་ཡ། ད་དེ་ནས་སུ་ཀློག་གི་ཡིན། ཡ་ད། 128་བསྟན་འཛིན་སྒྲོལ་དཀར། སུ་རེད། གཅིག་གིས་དཔེ་དེ་སྐད་དེ་བཏང་ཅིག་འདི་ད་དབྱིངས་ཚུད་ནས། དགེ་བཀྲ་ཤིས་རྣམ་རྒྱལ་རེད། སུ་རེད། ལའོ། ཡ། བཏང་ཤོག་ཨ། ཀློག་ཤོག་ཨ། བསྟན་འཛིན་སྒྲོལ་དཀར་ལ། བསྟན་འཛིན་སྒྲོལ་དཀར་ཡིན་ད་ད་ལྟ། ཡང་། དུས་ཚོད། དུས་ཚོད་ནི་ཟད་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ། སྐབས་རེ་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། རྒྱུག་ཙམ་ཞིག་ལ་ཡང་བསྐྱར་ས་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་མཁན་ཡོད། མཐོ་སྒང་འདི་རྣམས་ད་ཅི་འདི་འགྱུར་ལ་ཡང་། རང་སེམས་བརླག་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞེ་ནས་འཛུམ། Een mogelijkheid is die palace. ཡར་ལོག་ནས་བཏང་དང་འདི་དེ་སུ་རེད། དེ་ཚེ་དེ་དེ་མ་བཏང་ད་སྐུ་མཁྱེན། ཡ་ཡ། ང་རེ་གཅིག་ལ་སོང་ནེ་ཐར་ལན་སི། སུ་རེད། སུ་རེད། དེ་གཅིག་བཏང་དང་། དེ་གཅིག་ཧ་གོ་མ་སོང་། དེ་དྲ་རྒྱ་གང་རེད་འདུག་མི་སྐད་ཆ་བཤད་རྒྱུ་མ་རེད་འདུག་སུས་བཏང་རྒྱུ་རེད་དྲ་རྒྱ། ཧ་གོ་མེད། ང་རང་རེད། ཁྱེད་རང་ཡིན་ས་མ་རེད། ཁྱེད་རང་སྐད་ཆ་བཤད་རྒྱུ་རེད་ནེ་ཐར་ལན་སི་རེད་འདུག་ཡ་ཡ། ང་། ང་ཧོ་གོར་ཐུང་མི་འདུག་ཨ་ལེ། ཡ་ད་གོང་དུ་དེ་ཀློག་ཚར་སོང་ཨ། ང་ཁ་རེ་དྲན་མ་སོང་། སྐད་ཆ་འདི་ནི་ཟེར། སྐད་ཆ་འདི་ནི་ང་ཚོ་རྣམས་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཞིག་ཡིན་ལ། དེ་བས་འདི་ན་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་དགའ་སྐྱོ་དེ་མ། ཐོབ་ཤོར་འཕེལ་མེད་འཁོར་ལོ་ཞིག་དང་ཅི་མི་འདྲ། དེས་ན་གནའ་མི་བོད་ཀྱི་གཏམ་དཔེ་ལའང་མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་གཅིག་ཉིད་རིང་པོར་དྲག་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་འགྲོ་ལམ་ནི་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོའི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འགྱེལ་བ་དེ་རང་ནས་ལངས་རྒྱུ་ལས་མེད། དཔེ་ཡག་པོ་ཀློག་སོང་། དེ་ན་རོ་གཅིག་བྱས་ཏེ་ཤོག་ལགས་སོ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 ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། དེ་ནས་སུས་ཀློག་ཡིན། སྙན་ངག་པ་སུས་ཀློག་གི་ཡིན། བསྟན་འཛིན་སྒྲོལ་དཀར་གྱིས་དཔེ་ཡག་པོ་ཀློག་འདུག་ད་བསྟན་འཛིན་སྒྲོལ་དཀར་ཡར་རྒྱས་ཞེ་པོ་སླེབས་ཤག་ད་དེ་ནས་སུ་ཀློག་གི་ཡིན། ཡ་བསྟན་འཛིན་འབྱོར་ལྡན་ཡིན་ད། ད་བསྟན་འཛིན་འབྱོར་ལྡན་སྐད་རྫིག་པོ་རྒྱབ་ཤོག་ཨ། བསྟན་འཛིན་འབྱོར་ལྡན་ཡ། དགེ་ཆོས་ནི་བསམ་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེ་རང་སེམས་ཀྱི་ཁ་ལོ་ཡང་འགྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གི་ཡོད། མཐོ་སྒང་དེའི་ནམ་ཟླ་ཅི་འདྲའི་འགྱུར་ལ་ཡང་། རང་སེམས་བརླན་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞལ་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། འགྱེལ་ས་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ། སྐད་ཆ་དེ་ནི་ང་ཚོ་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པའི་ཞིག་ཡིན་ལ། དེ་བས་དེ་ཡི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི། མི་ཡི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་། དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅི་མི་འདྲ། དེས་ན། གནའ་མིའི་བོད་ཀྱི་གཏམ་དཔེ་ལའང་། མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་། ཕྱི་ཉིན་རིང་པོར་དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་འགྲོ་ལམ་ནས་ཕམ་ཁ་གྲངས་མེད་ལས་དྲུག་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོའི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འགྱེལ་བ་དེ་རང་ནས་ལམ་རྒྱུས་ལེན་ནས། དཔེ་ཡག་པོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། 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 ད་དེ་ནས་དེ་ཡ་ད་རྒན་བཀྲ་ཤིས་རྣམ་རྒྱལ་ཡིན་ད། དེ་རྒན་བཀྲ་ཤིས་རྣམ་རྒྱལ་རྗེས་ལ་ངས་ཀློག་ཨོ་ལགས་སོ། ང་ལགས་སོ། དྲག་ས་རེད་ཡ། ཤི་ཆོག་ཡིན་ཀློག་དགོས་ཡག་པོ་ཟིག་རེད་ད་མ་རེད། ཕྲུ་གུ་དེ་ཚོ་ཤི་ཅི་ན་ཆ་ལས་རྒྱག་ན་ཧ་གོ་མེད་ད། ད་ཁྱེད་ཀློག་ཡག་རྒན་ཀློག་ཤོག་ཨ་རྒན། ཏེས་གོ་ཨ་རྒན། གཅིག་འགྲོ་སོང་། ཡ་གཅིག་འགྲོ་སོང་། ཡ། དུས་ཚོད་ནི་བསམ་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེ་རང་སེམས་ཀྱི་ཁ་ལོ་ཡང་འགྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟའི་ཅི་ཙམ་ཞིག་གནང་གི་ཡོད། མཐོ་སྒང་འདིའི་ནམ་ཟླ་ཅི་འདྲ་འགྱུར་སླ་ཡང་། རང་སེམས་བརླན་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞལ་རས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། འགྱེལ་ས་དེ་ནས་རང་ནས་ཡར་ལངས་ཤོག་ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣམ་པར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཞིག་ཡིན་ལ། དེ་བས་འདིའི་ནང་མི་རྣམས་ཀྱི་ཞུམ་པ་མེད་པའི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཅི་ཙམ་འདུས་ཡོད། མ་གཞི་མི་ཚེ་དང་ འཚོ་བ་ནི་སྐྱིད་སྡུག་གི་རེའུ་མིག་དང་། དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་བའི་འཁོར་ལོ་ཞིག་དང་ཅི་མི་འདྲ། དེས་ན། གནའ་མོ་བོད་ཀྱི་གཏམ་དཔེ་ལ། ལའང་། མི་ཚེ་རིང་པོ་སྐྱིད་གསུམ་སྡུག་གསུམ་དང་། བཤེས་གཉེན་རིང་པོ་དྲང་གསུམ་འདྲིས་གསུམ། དྲང་གསུམ་འདྲིས། དྲོ་གསུམ་གྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེ་འགྲོ་ལམ་ནི། ཕམ་ཁ་གྲངས་མེད་ལས་གྲུབ་པའི་ཞིག་ཡིན་ངེས། ཡིན་ན་ཡང་ང་ཚོའི་མདུན་ལས་ཀྱི་ཐབས་ལམ་ཡག་ཤོས་ནི། གང་དུ་བསྐྱོད་པ་དེ་གར་དེ་རང་ནས་ཡར་ལངས་རྒྱུ་ལས་མེད། ཨོ་ལགས་སོ་ལགས་སོ། དཔེ་ཡག་པོ་ཀློག་སོང་། ད་དེ་ནས་བསྟན་འཛིན་ཉི་སྐྱིད་ཡིན་ད། བསྟན་འཛིན་ཉི་སྐྱིད། བསྟན་འཛིན་ཉི་སྐྱིད་གསན་སོང་ངས། བསྟན་འཛིན་ཉི་སྐྱིད། བསྟན་འཛིན་ཉི་སྐྱིད། གོ་མེད། ལ། ཁྱོད་ཡིན་ད། གཅིག་ཀློག་ད། བསྟན་འཛིན་ཉི་སྐྱིད་གོ་གི་རེད། གོ་ཡོད་ས་མ་རེད། ཡ། ཁྱོད་ཀྱིས་ཀློག་ད། སུས་ཀློག་ཡིན་ས། ཨ་ལས་ཁོ་རང་གིས་གཅིག་ཀློག་བསྡད་ཀྱི་འདུག་སྟེ་སྒྲ་དེ་ཡོང་གི་མི་འདུག་ང་ཚོ་རྩ་ལ། ཨ་ལས། དུས་ཚོད་ནི་ཟད་མཐའ་མེད་པའི་རྟ་ཕོ་ཞིག་ཁྱེད་ལ་ང་གོ་གི་འདུག་གོ་གི་འདུག་གོ་གི་འདུག་ཀློག་ད། དུས་ཚོད་ནི་ཟད་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེར་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གནང་གིན་ཡོད། མཐོ་སྒང་འདི་ནམ་ཟླ་ཅི་འདྲའི་འགྱུར་ལ་ཡང་རང་སེམས་ལ་ལག་ན་ག་ནས་འགྲིག་འདུག་དང་ས་ཆ་གང་དུ་བཞུགས་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། འགྱེལ་ས་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ། ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པ་ཞིག་ཡིན་ལ། དེ་བས་འདི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་། ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས་དོན་གྱི་སྙིང་པོ་ཇི་ཙམ་དུ་ཡོད། མི་གཞི་མའི་མི་ཚེ་དང་འཚོ་གནས་ཀྱི་སྡུག་རེ་མོས་དང་། དགའ་སྐྱོ་འདྲེས་མ་ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅི་མི་འདྲ། དེ་ན་གནའ་མི་བོད་ཀྱི་གཏམ་དཔེ་ལའང་མི་ཚེ་རིང་པོར་སྐྱིད་ གསུམ་དུས་གསུམ་དང་། གཅིག་གཉིས་རིང་པོར་གྲུ་གསུམ་དྲང་གསུམ་ཞེས་པའི་བཤད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེའི་བགྲོད་ལམ་ནི་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའང་ང་ཚོའི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འགྱེལ་བ་དེ་རང་ནས་ལངས་རྒྱུ་ལས་མེད། ཨོ་ཡ། དཔེ་ཡག་པོ། དེ་ནས། ཤེས་རབ་འོད་ཟེར་ག་འགྲོ་སོང་། ཡ། ཤེས་རབ་འོད་ཟེར་གཅིག་ཀློག་དང་། ལགས་སེ། དུས་ཚོད་ནི་བསམ་མཐའ་མེད་པའི་རྟ་ཕོ་ཞིག་དང་འདྲ། ལག་པས་བཟུང་དཀའ་ལ་སྐབས་རེ་རང་སེམས་ཀྱི་ཁ་ལོ་ཡང་བསྒྱུར་དཀའ། ཁྱུག་ཙམ་ཞིག་ལ་ཡང་བསྐྱར་གཟའ་མཇུག་སླེབས་སོང་། སྙིང་ནས་བརྩེ་བའི་མི་རྣམས་ད་ལྟ་ཅི་ཞིག་གང་གིན་ཡོད། གནང་གི་ཡོད། མཐོ་སྒང་འདི་རྣམས་ད་ཅི་འདྲ་ཡི་འགྱུར་ལ་ཡང་། རང་སེམས་བརླག་ན་ག་ནས་འགྲིག་དུས་དང་ས་ཆ་གང་དུ་ཞལ་ནས་འཛུམ་མདངས་སྟོན་རྒྱུ་མ་བརྗེད་པ་གནང་རོགས། གྱེས་ས་དེ་རང་ནས་ཡར་ལོངས་ཤོག་ཨ་མའི་བུ། སྐད་ཆ་འདི་ནི་ང་ཚོའི་རྣ་བར་དུས་རྟག་ཏུ་ཐོས་དང་ཐོས་བཞིན་པའི་ཞིག་ཡིན་ལ། དེ་བས་འདིའི་ནང་མི་རྣམས་ཀྱི་ཞུམ་མེད་ཀྱི་སྙིང་སྟོབས་དང་ཡར་ཐོན་གྱི་སེམས་ཤུགས། མ་འོངས་པའི་རེ་བ། ཆད་མེད་ཀྱི་འབད་བརྩོན། མཛེས་སྡུག་གི་ཕུགས་བསམ་སོགས། དོན་གྱི་སྙིང་པོ་ཇི་ཙམ་འདུས་ཡོད། མ་གཞི་མི་ཡི་མི་ཚེ་དང་འཚོ་བ་ནི་སྐྱིད་སྡུག་རེས་མོས་དང་དགའ་སྐྱོ་འདྲེས་མ། ཐོབ་ཤོར་སྤེལ་མའི་འཁོར་ལོ་ཞིག་དང་ཅིས་མི་འདྲ། ཨོ། ག་རེ་ཆགས་སོང་། དེས་ན་གནའ་མི་བོད་ཀྱི་གཏམ་དཔེ་ལའང་མི་ཚེ་རིང་པོར་སྐྱིད་གསུམ་སྡུག་གསུམ་དང་གཅིག་གཉིས་རིང་པོར་གྲུ་གསུམ་དྲང་གསུམ་ཞེས་པའི་བཞེད་སྲོལ་ཡོད་ལ། དེ་བས་ང་ཚོའི་མ་འོངས་པའི་མི་ཚེ་ཡི་འགྲོ་ལམ་ནི་ཕམ་ཁ་གྲངས་མེད་ལས་གྲུབ་པ་ཞིག་ཀྱང་ཡིན་ངེས། ཡིན་ནའི་ང་ཚོ་ཡི་མདུན་ལམ་གྱི་ཐབས་ལམ་ཡག་ཤོས་ནི་གང་དུ་འཁྱེར་བ་དེ་རང་ནས་ལངས་རྒྱུ་ལས་མེད། ཐུགས་རྗེ་ཆེ། དཔེ་ཡག་པོ། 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 ཡག་པོ་ཞེ་པོ་འདུག་ད་ཡིན་ན། ཡ་ཡ། ད་གཅིག་ར་གཅིག་ཀློག་དེ་ནས་བཞག་གི་ཡིན་རེད་བ། སུས་ཀློག་ག་ད་ལག་པ་གཅིག་བརྐྱངས་ད། བསྟན་འཛིན་འཛོམས་པ། བསྟན་འཛིན་འཛོམས་པ། བསྟན་འཛོམས་ལགས། གོ་གི་འདུག་ཨེ། བསྟན་འཛོམས་གོ་གི་ས་མ་རེད། བསྟན་འཛིན་འཛོམས་པ་ལགས་གོ་གི་འདུག་ཨེ། བསྟན་འཛོམས་གོ་གི་མེད་ན། རྒན་ལགས་ང་ལ་གོ་གི། ལོ། ཨོ། ཨོ་ཁྱེད་རང་ལབ་ཡིན། བསྟན་འཛོམས། རྒན་ལགས་ང་དེ་རིང་ཀློག་ཐུབ་ས་མ་ཡོད་རེད། སི་ཀི་རིན་ནང་ཕྱེད་ཀ་མ་ཞིག་མཐོང་མི་འདུག་ཡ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 ། ལགས་སོ། ད་ནི། སུ་གཅིག་ཀློག་བཅུག་དགོས་ཡིན་ན། ཨ་ལས་ང་ཚོའི་བསྟན་འཛིན་རིན་པོ་ཆེ་གཅིག་ཟེར་ཡ་གཅིག་ཡོད་ཀྱག་དེ་ཁོང་གཅིག་ཀློག་ན། ཨ་ལས་མཁྱེན་བརྩེ་རིན་པོ་ཆེ་ག་འདུག་མཁྱེན་བརྩེ་རིན་པོ་ཆེ་མི་འདུག་ད་མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ། དེ་རིང་སླེབས་འདུག་ཡ། མཁྱེན་བརྩེ་རིན་པོ་ཆེ་ཡོད་དེ་ཡི་གེ་རུ་གོ། མཁྱེན་བརྩེ་རིན་པོ་ཆེ། མི་འདུག་མི་འདུག་བསྟན་འཛིན་མཁྱེན་བརྩེ་རིན་པོ་ཆེ་མི་འདུག་དེ་རིང་། ཨ་ལས་ལགས་སོ་ལགས་སོ། ད་ཚུར་ཀློག་ག་བསྟན་འཛིན་སྐལ་བཟང་ཡིན་པས། བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ཀློག་ཐུབ་ཀྱི་ཡོད་ན་བསྟན་འཛིན་སྐལ་བཟང་ཀློག་དང་། བསྟན་འཛིན་སྐལ་བཟང་ལགས། ཨ་ཡ་ད་ཁྱེད་མི་འདུག་གོ་གོ་ས་མ་རེད། ད་གཞུག་གུ་ལ་ཡ་ཁྱོད་ཚོ་གི་ད་ལྟ་འདི་ང་ཚོ་བརྙན་ཐུང་ཅིག་འདུག་ཨ། ལའོ། དེ་ལྟ་གི་ལྟ་གི་ཨ་ནི་ཡང་བསྐྱར་ཅིག་སྦྱང་རོགས་བྱེད། ད་ད་ལྟ་ངས་ ཁྱོད་ཚོ་ལ་ཡ་དམིགས་བསལ་གྱི་སྦྱོང་ཚན་ད་འདི་འདྲས་འདི་འདྲས་ཟེར་ལབ་ཡ་མེད། ཨ་ནི་ཁ་སང་སྔོན་ལ་ཡ་སྦྱོང་ཚན་གཅིག་བསྐུར་བཞག་ཡོད་ཨ། དེ་ངས་ཅིག་སྤྲོད་དགོས་ལགས་སོ་གི། དེ་སྤྲོད་ཡོང་དགོས་ལགས་སོ་གི། འོ་དེ་སྦྱོང་ཚན་དེ་བྱས། དེ་ནས་ཁྱོད་ཚོ་གི་ཨ་ནི་འདི་ཚོ་ལ་ཡ་ཏོག་ཙམ་མར་བཤུས་ནི་རེད་བ། ལགས་ལགས། ད་དཔེར་ན། མང་པོ་བཤུས་མ་ཐུབ་ན་འདི་ནས་འགྲོ་ཅིག་འདི་བར་དུ་ཨ་མའི་བུ་ཟེར་ས་བར་དུ་བཤུས་ཐུབ་ན། ཨ་ནི་དཔེ་ཡག་པོ་ཡོང་ས་རེད། ལགས་ལགས་སོ་གི། ད་ད་ལྟ་སྤུ་གུ་ཁ་ཤས་ག་རེ་རེད་ཟེར་ན་ང་ཚོ་ད་ལྟ་མང་པོ་སྦྱངས་མྱོང་མ་རེད་བ། ལགས་ལགས། འདི་ཏོག་ཙམ་མ་གཏོགས་གི་ད་ཀློག་སྟངས་དང་དེ་ཚོ་བྱེད་སྟངས་དེ་ཚོ་དཔེ་ཡག་པོ་འདུག་སྤུ་གུ་མང་ཆེ་ཡག་པོ་འདུག་ལགས་ལགས། འོ་དེ་ཡིན་དུས་ལ་ཡ་ཏོག་ཙམ་སྦྱངས་དང་ལམ་སང་ཤེས་ཡ་རེད་ཤག་ཁྱོད་ཚོ་ཤེས་ཉིན་རེད་ཤག་ཁྱོད་ཚོ། ཨ་ནི་གཞུག་གུ་ལ་ཡ་ད་ཡི་གེ་ཀློག་དུས་ལ་ཡ་ཀློག་སྟངས་ཀྱི་ཉམས་ཅིག་ཡོད་ར། ལགས་ལགས། ཡང་ཁྱོད་ཚོ་ལ་ཡ་ག་རེ་རེད། ད་ལྟ་དཔེར་ན་སུད་སི་ན་སུད་སི་དབྱར་སྐྱིད་ཟེར་ག་རེ་ཟ་ཅིག་ལབ་ཀྱི་འདུག་འོ་དེ་ཚོ་འོ་ལའོ་གསུངས་ད། ནང་སྦྱོང་ག་རེ་རེད། འོ་ནང་སྦྱོང་དེའི་སྔོན་ལ་ཡ་ལ་དོང་གི་སྐོར་ཅིག་ཡོད་བ། དེ་བྲིས་ཚར་ཡིན། བྲི་རྒྱུ་ཡིན། ག་རེ་ཡིན། ནང་སྦྱོང་སྐོར་མ་རེད། ལ་དོན་སྐོར་ག་རེ་བྱེད་ཡ། དེ་སྔོན་ལ་སྤྲོད་ཡ་ཅིག་ཡོད་ལ་དོན། འོ་ལ་དོང་ལ་དོང་། ནང་སྦྱོང་དེའི་སྦྱོང་། འོ་དེ་བྱས་ད་ལྟ་དེ་ཏོག་ཙམ་མར་བཤུས་ཤོག་རོགས་བྱས། ཡིག་གཟུགས་ཡག་པོ་བྱས་ནས། ད་ཡིག་གཟུགས་དེ་དགོས་འདུག་ད་ཡང་ཡིག་གཟུགས་དེ་གལ་ཆེན་པོ་རེད་ད། དེའི་སྔོན་ལ་ང་ཚོ་ཀློག་ཡག་མང་པོ་སྦྱངས་རེད་བ། ད་ཡིག་གཟུགས་གལ་ཆེན་པོ་རེད་ཤག་ད་འཛིན་གྲྭ་ལྔ་པ་སླེབས་དུས་མང་མང་པོ་ཁྲིད་དགོས་འདུག་བ། རྒན་ལགས། ལའོ། ངས་ལ་དོན་ནང་ལས་དེ་བཏང་ཚར་ཡིན། འོ་བཏང་འདུག་བཏང་འདུག་བསམ་སོང་། ཁྱོད་ལ་དོན་དེ། དེ་འདྲའི་གི་ཆ་ཚང་གི་བྲིས་རོགས་བྱེད་རེད་བ། ད་བྲི་ཡག་དེ་ཡང་ཤུགས་རྒྱག་རོགས་བྱེད། དེའི་སྔོན་ལ་ང་ཚོ་ཀློག་ཡག་རང་ཤུགས་རྒྱབ་རེད་བ། ད་བྲི་ཡག་དེ་ཤུགས་རྒྱག་དགོས་འདུག་ད་ད་གཞུག་གུ་ལ་ཀློག་ཡག་བྲི་ཡག་ད་ཆ་ཚང་དགོས་དགོས་རེད། ལགས་ལགས་སོ། འོ་ཡར་རྒྱས་དཔེ་མི་ལ་ཡོང་གི་འདུག་འོ་དེ་བཞིན་ད་ལྟ་སྙན་ངག་དེ་འདྲའི་གི་ཀློག་ཡག་དེ་འདྲ་སྦྱང་ཐུབ་ན། ཨ་ནི་བོད་པ་དེ་ཚོ་མི་མང་པོ་དཀྱིལ་ལ་ཡ་འཛོམས་དུས་སྤུ་གུ་ཚོ་ཀློག་བཅུག་ད་དེ་དཀྱིལ་ལ་ཡ་ཀློག་ཐུབ་ན། ད་ལྟ་དེ་དཔེ་སྙིང་རྗེ་བོ་ཡོད་རེད། དེ་ག་རང་ཀློག་ཐུབ་ན། ན་ཡིན་ད་དེ་ག་རང་། སྤྱིར་ད་སློབ་གྲྭ་འདི་ལ་སུ་སུ་ལ་སློབ་གྲྭ་སྔོན་མ་དེ་སྙན་ངག་དེ་འདྲའི་ཀློག་ག་བཞག་སྤུ་གུ་རེ་རེ་བཞིན་དུ་ཀློག་ག་བཞག་དེ་འདྲ་ཅི་རེད་ཐེངས་མ་གཅིག་འོ་དེ་འདྲས་བྱེད་ས་ལ་སོ་སོ་ཡར་ལངས་ནས་རེད་བ། ང་ཀློག་གི་ཡིན་ལབ། ཕྱིན་ན་སོ་སོ་ཡར་རྒྱས་འགྲོ་གི་རེད། ལགས་དེ་འདྲས་བྱེད་འདུག་སྔོན་མ་སྔོན་མ་དེ་བ་ཅི་རེད་ཡང་། ཨོ་ཡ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 ། ཡ་ཡ་ཨ་ནི་དྲི་བ་བཏང་ཡ་མེད་ཨ། དྲི་བ་གང་ཡང་མེད། གང་ཡང་མེད་རྒན། ཡ་ཡ། དམིགས་བསལ་གང་ཡང་མེད་ལགས། ཡ་ཡ་ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་རེད་བ་ང་ཚོ། ཨོ་བདུན་ཕྲག་རྗེས་མ། རྒན་ལགས། ཐུགས་རྗེ་གནང་། ཨ་ནི་ཡག་པོ་སྦྱང་རོགས་གྱིས། ངས་ཁྱོད་ཚོ་ཐུགས་རྗེ་ཆེ་ཟེར་གི་ཡོད། རྗེས་མ་མཇལ་ཡོང་། ཨོ་རྗེས་མ་མཇལ་ཡོང་།